House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! Hello दोस्तों, मेरे दोस्तों, काबू का दोस्तों, आपका हिंदुस्तानी लोगों का जितना मेरा दोस्त है, सब लोगों का शुक्रिया अदा करना चाहता हूँ और thank you very much। आप लोगों ने हमको सपोर्ट किया है यूट्यूब में। मैं बोल रहा हूँ दोस्तों, करफो, हिमाचल प्रदेश, मैक्लोडगंज, धर्मशाला। अब मैं वहाँ से यहाँ आके अभी यूट्यूब बना के फर्स्ट, मतलब जो है अभी पेमेंट जो है मेरे को अभी फर्स्ट बार मिला है, इसलिए मैं यूट्यूब का शुक्रिया करना चाहता हूँ। मुझे पेमेंट मिल चुका है। पहले दो बार ये नाम की वजह से गलत होके कुछ 300 डॉलर कुछ मेरे को नुकसान हो गया था। अभी जो है पूरा, जब नया कुछ हमने अकाउंट बनाया था, उसमें अभी ये पैसा इस डेट में आया था या 25 में आया था, 25 में पैसा पहुंच गया था। मैं शुक्रिया अदा करना चाहता हूँ आप लोगों के लिए। ཨོ་ལགས་སོ། ད་རེས་པེ་མེན་ཊི་जो ये है आप लोग दिखाना चाहता हूँ, ताकि ये है, बहुत खुश है अभी, बहुत खुशी हूँ क्योंकि यूट्यूब से पैसा मिल गया है। आप लोग देखिए, ये शुक्रिया अदा करना चाहता हूँ। Thank you very much YouTube. ད་ངས་རྣམ་པ་ཚོར་ཞུ་ཡ་ག་ཟེར་ན། ད་རེས་ང་དེ་ཡུ་ཊུབ་ཀྱི་དངུལ་རག་སོང་བ། དངུལ་པེ་ཤ་ག་ཚོད་རག་སོང་། ད་12000་དང་ཙམ་ཞིག་རག་སོང་བ། འདི་རག་དུས་ཙམ་པ་ལ་ད་འདི་སྒང་ལ་ཡ་རྣམ་པ་ཚོར་ཞུ་ཡ་ག་ཟེར་ན། ད་ལན་དངུལ་དང་པོ་དེ་ཁ་སང་ང་དེ་པ་ར་ལ་ཡ་དངུལ་ཐེངས་མ་གཉིས་ཙམ་ང་གྱོང་རག་ཚར་བ་རེད། ཌོ་ལར་300་ཙམ་ང་གྱོང་རག་རེད་བ། འདི་རག་དུས་ཙམ་པ་ལ་དཔེ་མ་སྲིད་ནས་དཀའ་ལས་ཁག་པོ་བྱུང་སོང་བ། ད་ལན་དེ་ལ་ད་དཔེ་ཡག་པོ་བྱུང་ནས་ཨ་ནི་དཔེ་ཏག་ཏག་མིང་དང་ཚང་མ་ཏག་ཏག་བསྡད་ནས་ནི་ད་ལན་12000་མ་ཟིན་ན་འདིར་བཞག་11900། 11998་རེད་ཟེར་བ་དེ་འདྲ་ཞིག་རག་སོང་བ། ད་དེ་གཉིས་མ་གཏོགས་12000་རེད་བ། ཨོ་འདུག་ཆགས་སོང་བ། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་རེད་བ། རྣམ་པ་ཚོ་ང་ལ་དེ་ག་ཟེར་ནས་རྒྱབ་སྐྱོར་བྱེད་ཡ་དང་། ཨ་ནི་མི་མང་གི་ཐོག་ནས་རྒྱབ་སྐྱོར་དང་། ཨ་ནི་ལའིཀ་སྤྲད་ཡ་དང་། ཨ་ནི་སབ་སི་ཀ་རའིབ་བྱས་ཏེ་ཐོག་ནས་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གང་ཡིན་ཟེར་ན་ད་ལན་འདི་ལས་འདིས་བྱས་ནས་རྣམ་པ་ཚོ་ལ་ཡ་ད་དེ་དང་པོ་དེ་ལས་ངས་ཞེ་དྲག་དེ་རྣམ་པ་ཚོ་ལ་ད་འདི་པར་ཊི་འདྲ་བོ་བཏང་ནས་དེ་འདྲ་ཡོང་ས་མ་རེད་བ། ང་རང་ལས་ཅིག་འདང་མ་འདང་འདྲ་བོ་ཞིག་བྱས་རེད་བ། 12000་མ་ཞིག་གས་མི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་རྣམ་པ་ཚོ་ཚང་མ་ལ་ངེད་ཀྱིས་ཞུ་ཡ་ལ་གང་ཡིན་ཟེར་ན། ཨ་ནི་ང་ལ་རྒྱབ་སྐྱོར་གནང་བ་དེ་གི་ཐུགས་རྗེ་ཆེ་ལ་ཞུ་ཡ་ཡིན་རེད་བ། ཨ་ནི་རྗེས་སུ་ང་ད་ལྟ་གཉིས་པ་དེ་ལ་ང་ད་དངུལ་ཡག་པོ་བཞག་ཡོད་ན། ཨ་ནི་རྣམ་པ་ཚོ་ལ་ངས་ད་ཞེ་དྲག་ད་བྱེད་ཐུབ་མ་རེད་དེ། ད་ང་ཚོ་ཉམ་ཆུང་སོང་ཙང་ཆུང་ཆུང་ཞིག་ངས་རྣམ་པ་ཚོ་ལ་ཡང་འདུག་ཟེར་ནས། ང་རང་ཚོ་གྲོགས་པོ་ནང་ཁུལ་ལ་ཡང་འདུག་ཟེར་པར་ཊི་ཆུང་ཆུང་ཞིག་བཏང་གི་ཡིན་ཞུ་ཡིན། ད་ལྟ་འདི་ལས་ངས་ཨ་ནི་ང་རང་སྤུན་ཀྱག་བུ་དེ་ཁོ་རང་དེ་ཡོད་རེད་དེ། སྤུན་ཀྱག་བུ་ཁོ་རང་དེ་ཡོད་རེད་བ་དེ། ད་ཁོ་ལ་ད་རེས་ངས་གང་ཡིན་ཟེར་ན་ད་རེས་དེ་རག་པའི་ཉིན་མོ་དེ་ལ། རག་པའི་ཉིན་མོ་དེ་ཨ་ནི་ངས་ད་རེས་ཁོ་རང་དེ་སྐད་བཏང་ཙང་ང་རང་ཕ་མ་ཞིག་རེད་བ། སྤུན་ཀྱག་ཆུང་བ་རེད། དེ་ཡིན་དུས་ངས་ཁོ་རང་ལ་ད་ཞལ་ལག་ཞིག་བཀྱག་ཟེར་ར། འདི་ག་ལ་མོན་སི་ཊར་ཞིག་བཀྱག་ཡིན་ར་བ། མོན་སི་ཊར་ཆུང་ཆུང་ཞིག་བཀྱག་ཡིན་ར། ཨོ་དེ་ད་དེ་གི་ཁོ་རང་དེ་བྱས་ར་བ། ཨ་ནི་ངས་དམིགས་བསལ་གྱི་དེ་ནས་ང་རང་གྲོགས་པོ་འཆམ་པོ་དེ་འདྲ་མང་པོ་ཞིག་ཡོད་ར་བ། དེ་འདྲ་ལ་ངས་ད་ལྟ་ཞེ་དྲག་ཤུགས་ཆེན་པོ་དེ་འདྲ་བྱེད་ཐུབ་མ་སོང་། इतना जो बड़ा नहीं कर सका मैं अपने दोस्तों के लिए, क्योंकि मैं ད་ག་རེ་ཡིན་ཟེར་ན་ངེད་ཀྱི་རྣམ་པ་ཚོ་ལ་ག་རེ་ད་འདི་ལ་ཌུ་ད་ཅིག་རེད་རེད། ངས་ད་ང་རང་གི་ད་དེ་ཡུ་ཊུབ་ཀྱི་དངུལ་རག་པ་དེ་ཐོག་ནས་ནི་ངས་ཁུ་ཤི་ཐོག་ལ་ངས་རྣམ་པ་ཚོ་ཚང་མ་ལ་ངས་ཨ་ནི་ཁ་མངར་མོ་བཟོས་ད་དེ་ངས་ང་རང་དཔག་ཚོད་ཅིག་ངས་ནི་རྣམ་པ་ཚོ་ལ་འདི་ཐུབ་པ་དང་ལམ་སང་འདུག་སེ་ངས་ཀྱི་ཨ་ནི་ལ་ཌུ་ཙི་ཞིག་ཕུལ་གྱི་ཡིན་ཞུས། ད་ལན་འདིར་འདུག་སེ་རེད་ཤག་ར་བ། ད་ལན་འདི་ལ་གང་ཡིན་ཟེར་ན་ང་རང་སྤུན་ཀྱག་ང་རང་གཉིས་འདི་ཞལ་ལག་དང་འདི་ག་ལ་མཉམ་དུ་ཞིག་ད་རེས་འདི་ལ་ཡ་སྐད་བཏང་པ་ཡིན་པ། ཁོ་རང་འདི་སེ་བསྡད་ཡོད་རེད། ཟླ་བ་ཚེ་རིང་རེད། ཟིན་ད་ཁོ་རང་བསྡད་འདུག་བ། ཨོ་དེ་ཡུ་ཊུབ་པ། ཧ་གོ་ཡ། social worker, YouTuber, Tibetan writers། ད་ངའི་སྤུན་ཀྱག་ཆུང་བ་རེད་བ། ད་རེས་ང་རང་ཐོན་ནས་ནི་ཁོ་རང་འདི་སེ་ཨ་ནི་ཞལ་ལག་ཞིག་རྒྱག་ཡ་བྱས། ཨ་ནི་མོན་སི་ཊར་བྱས། ཨ་ནི་འདུག་སེ་ང་གཉིས་ད་ད་ལན་ང་དང་པོ་དེ་རག་པ་རེད་བ། ཁོ་རང་ད་ཐེངས་གསུམ་ཙམ་རག་ཚར་རེད། ང་ནི་ཐེངས་དང་པོ་དེ་རེད། དེའི་དུས་ད་ལ་ཨ་ནི་ རོགས་པ་ཚོ་ཚང་མ་ལ་སྨྱོ་གི་མི་འདུག་ར། འདི་པེ་ཤ་འདི་ཏིས་ཉུང་དྲགས་ནས་སྨྱོ་གི་མི་འདུག་ར། ད་འདི་ཨོས་མང་པོ་རེ་བྱས་ན་སྨྱོ་གི་རེད་བ། ད་ཉུང་དྲགས་དུས་ཙམ་པ་ལ་སོ་སོ་ལ་སྨྱོ་གི་མི་སྨྱོ་ཇི་ལྟར་ནི་བ་ཅོ་དེ་ཁ་རུ་ཤར་བ། ད་ནེག་སི་ཊའིམ་དེ་ངས་ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་ངས་བསྟན་འཛིན་རྡོ་རྗེ་གི་དམིགས་བསལ་གྱི་ཨ་ནི་ཁྱེད་རང་ཚོ་ཡ་སྨྱོ་བ་བྱེད་ཨ་ནི་ཁ་སྟོང་པ་མེད་པ་བྱེད་ཨ་ནི་ཉི་མ་ཞིག་པར་ཊི་ཆུང་ཆུང་ཞིག་ངས་བཏང་གི་ཞུ་ཡ་ཡིན་རྣམ་པ་ཚོ། འོ་ད་ག་རང་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཚང་མ་ལོ་འདི་དངུལ་འདི་ཁྱེད་རང་ཚོ་གིས་གནང་ཤོག་དེ་རེད། ད་ཁྱེད་རང་ཚོ་གིས་ད་རོགས་པ་བྱས་ནས་གནང་ཤོག་རེད། དཀའ་ལས་ངས་རྒྱག་རེད། ཁྱེད་རང་ཚོ་ཡང་འདི་ནང་བཞིན་གྱི་ང་ལ་རོགས་པ་བྱེད་བྱས་འདི་ནང་བཞིན་གྱི་ཨ་ནི་འདི་ལ་མི་འབོར་དང་འདི་ཐོབ་གང་ཐོབ་ཐོབ་ཅིག་ཁྱེད་རང་འདི་ལ་སླེབས་པ་རེད། སླེབས་དུས་ཙམ་པ་ལ་འདི་ག་ཚོད་སླེབས་རེད། འདི་ག་ཞིག་ང་ལ་དངུལ་ཕར་ཡོང་དགོས་རེད་བ། ཁྱེད་རང་ཚོ་ག་ཚོད་ལྟ་རྒྱུ་བྱས་ན་འདི་ག་ཞིག་ང་ལ་དངུལ་འབབ་དགོས་རེད། འདི་ཡིན་དུས་ཙམ་པ་ནི་ད་ནི་གསུམ་པ་ནི་ག་འདྲ་ཡིན་ན་ཟེར་བོ་ག་རེ་ཡིན་ན་ཀམ་པི་ལིཊ་ཟེར་རོགས་གནང་ཞུ་ཡ་ཡིན། འདི་ནང་བཞིན་གྱི་ཨ་ནི། རྗེས་མ་དེ་ལ་ནི་དངུལ་དེ་ལ་ངས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་མཉམ་དུ་ངས་ཁ་སྔ་མོ་མ་ཚད་ཀྱི་ཁ་ལག་ཆུང་ཆུང་ཞིག་བཏང་གི་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་བོད་པའི་བསྟན་འཛིན་རྡོ་རྗེ་སྐུ་མདུན་གྱི་ཤུགས་ལྡན་ལགས་བུ་བསྟན་འཛིན་རྡོ་རྗེ་ཨ་ནི་ཁོ་རང་བསྡད་འདུག་བ། འོ་འདི་གི་ཐོག་ནས་ངས་རྣམ་པ་ཚོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཡོད་ཟེར། Thank you. ད་ལྟ་ང་གཉིས་འདི་ཞལ་ལག་ཅིག་དེ། ད་ང་ཨེ་མ་ད་ཟེར་འདྲ་བོ་ཟ་ཡ་རེད་བ། ཨེ་མ་ད་ཟེར་འདི་ད་ག་རེ་ཤ་སྐམ། ཤ་སྐམ་པོ་ད་ཟེར་རེད་ཤག་ད་འདི་འབྲུག་པའི་ཁ་ལག་རེད་བ། འོ་འདི་ཤ་སྐམ་པོ་ཅིག་ཡོད་རེད་ས། འོ་འདི། ལགས་སོ། ད་རེད་ད། བཀྲ་ཤིས་བདེ་ལེགས་འདི་ངེད་རེད། འོ་ལགས་སོ། ད་འདི་རེད། ད་འདི་ཁྱེད་རང་ཟེར་ན་ཨེ་འདྲ་བྱས་ཏེ། ཤ་སྐམ་པ་ཟེར་འདི་རེད་ད། འབྲུག་པའི་ཁ་ལག་འདི་ཡོད་རེད། ཆུ་ར་ག་ཨ་ཆུ་ར་ཡིན་གྱི་ཆུ་ར་རོ་རའིས། ཨོ་རྣམ་པ་ཚོ་མཐོང་སོང་ཨ། ཨོ་འདུག་སེ། ལགས་སོ། ཨ་ནི་དེ་དངུལ་ཐོག་ལ་ཡིན་ན་ཅིག་ཞུ་ས་ཡིན། རྣམ་པ་ཚོ་ལ་ཨ་ནི་ད་ལན་ཁྱེད་རང་ཚོ་ན་ཞེ་དྲག་བྱུང་མ་སོང་བ། ཨ་ནི་ལ་ཀྲུ་མ་ཟིན་ཁ་སྔ་མོ་བཟོས་ཤིང་ངས་ཏན་ཏན་རྒྱ་ཆེ་རྒྱ་ཆེ་ངས་ཁྱེད་རང་ཚོ་ལ་ཕུལ་གྱི་ཡིན། ཨ་ནི་འདི་མ་གཏོགས་ཨ་ནི་ད་ལྟ་དངུལ་དེ་དེ་ཞེ་དྲག་མི་འདུག་ར་བ། 12000་ཟེར་རོ། ཨ་ནི་འདི་ག་ལ་འགྲོ་སོང་ཆེན་པོ་ཞིག་ཕྱིན་སོང་བ། འདི་གི་རྩིས་ཞིག་བྱས་ནས་ཨ་ནི་ནེག་སི་དེ་ལ་ངས་རྣམ་པ་ཚོ་ཚང་མ་ལ་ནི་སྐྱིད་པོ་བྱས་ནས་ང་རང་ཚོ་ལྷོད་ལྷོད་བྱས་ནས་གྲོགས་པོ་རྣམ་པ་ཚང་མ་ལ་ནི་ངེད་ཀྱི་ཞལ་ལག་ཆུང་ཆུང་ཞིག་བཏང་ཡིན་ཞུ་ཡ། ལགས་སོ། Thank you very much. ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཡ་སབ་སི་ཀ་རའིབ་དེ་གང་མང་མང་ཞིག་གནང་རོགས་གནང་། ད་དུང་ང་ཏེས་གོ་གི་འདུག 5000་ལོངས་ཡ་ལ། ཨ་དེ་ 5000་ཇི་སྲིད་ལོངས་ཡོད་ན་ཨ་ནི་ང་ལ་ཨོ་ཟེར་གི་རོགས། ང་ལ་ཨོ་བྱུང་བས་ན་ཁྱེད་རང་ཚོ་འདི་ནས་ཞིག་ཨོ་ཟེར་གོ་ན་མ་རེད་པས། ཁྱེད་རང་ཚང་མ་ལྷོད་ལྷོད་བྱས་ང་ཚོ་ཧོ་ཊེལ་ཅིག་ནང་སྐྱིད་པོ་བཏང་ཡ་ཆོག་ཨ་དགོང་དག་ཌན་སི་དང་མཉམ་དུ་འཁྲབ་ཡ་ཞིག་ཨོ་འདི་ཡང་5000་ཡང་རྒྱལ་དགོས་འདུག་ད། འདི་དེ་རྗེས་ལ་ཁྱེད་རང་ཚོ་ཤུགས་ཆེན་པོ་ཞིག་ང་ལ་ཤུགས་རྒྱག་དགོས་འདུག་ད། མང་པོ་ཞིག་སབ་སི་ཀ་རའིབ་མང་པོ་ཞིག་རྒྱག་དགོས་འདུག་འདི་རྒྱབ་སོང་ན་འགྲིག་ཤག་ལགས་སོ། ད་ག་རང་དང་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། དེ་མ་ད་སེ། འདི་ཝེཇ་རེད། འདི་ཝེཇ་རེད། འདི་ནོན་ཝེཇ་རེད། ཤ་སྐམ་ད་སེ་ཟེར། ཤ་སྐམ་པོ་ད་སེ། འོ་དུ་སེ། ཁོ་པིའོར་ཝེཇ་རེད། ང་རང་འདི་ཝེཇ་དང་ང་ནོན་ཝེཇ་རེད། ཁོ་རང་ཝེཇ་རེད། འོ་འདུག་སེ། ཚང་མ་འདུག་ཨ། ཚ་པོ་ཚ་པོ་རེད། ད་དེ་རིང་དེ་ང་དེ་ཡུ་ཊུབ་གི་དངུལ་ར་བ་དེ་དེ་རིང་རྣམ་པ་ཚོ་ཞིག་སྟོན་གནང་ཡིན་པ། འོ་འདི་རང་ནས་ཨ་ནི་ད་རིང་སྐལ་བ་བཟང་པོ་རེད་ཞེས་ཁྱེད་རང་ཁ་ཡི་ཟེར་དེ་ལྷག་དཀར་རེད་བ། ལྷག་དཀར་ཡིན་པའི་སྒང་ནས་ཨ་ནི་འདི་སྒང་ནས་གཟའ་ལྷག་པ་འདི་སྒང་ནས་ཡིན་པ་སྒང་ནས་ཨ་ནི་དེ་ལྟ་ངའི་དངུལ་དེ་ད་རིང་འདུག་སྟོན་པ་ཡིན་པ། དང་པོ་འདུག་སླེབས་སོང་ཨ་ནི་ཡུ་ཊུབ་པ་གི་འདུག་སེ་དངུལ་རག་སོང་ཨ། 1698། ད་ཡིག་དམིགས་བསལ་རེད། 1200་རེ་རག་སོང་ཨ། འདི་རག་པ་འདི་ངས་ད་རིང་ངས་འདུག་སེ་ང་རང་སྤུན་ཀྱག་བུ་དེ་ཕྱིན་ཡོད་པ། སྤུན་ཀྱག་བུ་ཁོ་རང་ལས་རག་རེད། ཁོ་རང་དེ་ཡང་སྦག་སྦག་དང་འདི་ཉོ་འདི་ལ་ཡང་ཁོ་པེ་ཤ་བླུག་ར། 8500་བླུག་དགོས་རེད། འོ་དེ་འདྲ་ཞིག་བླུག་དགོས་རེད། འདི་ཞིག་དེ་ཙམ་ཨ་ནི་ད་རིང་ངས་ཀྱི་ང་རང་སྤུན་ཀྱག་བུ་ཁྲིད་ནས་ཞལ་ལག་ཐོག་ལ་སྐད་བཏང་ཡོད་པ། ངས་ཟ་ཡ་འདི་ཚོ་ག་རེ་ཟ་ཡ་ཟེར་ན་ཨེ་མ་ད་སེ་དང་དེ་ཤ་སྐམ་ད་སེ་ཟ་ཡོད་པ། ཨེ་མ་ད་སེ་ད་ག་ཚོད་ཕག་ཤ་ཅིག་ཡོད་རོགས་འདི་མེད་པ་བྱས་ཤ་སྐམ་འདི་ཚོ་འདི་འདི་ཤ་དེ། དེ་ཤ་གི་འདི་བཟོ་རྒྱུ་དང་ཤ་སྐམ་བཟོ་རྒྱུ་རེད་བ། འདི་ཅིས་དང་འདི་ཤ་རེད་ཟེར་བ། ད་འདི་གླང་ཤ་རེད་བ། ཨ་ནི་འདི་འབྲས་འདི་ཚོ་ཁོང་ཚོ་འབྲས་འབྲུག་པའི་འབྲས་དམར་པོ་དེ་རེད་ཟེར་བ། གང་འདུག་ཟེར་ན་འདི། ཨ་ནི་ཁ་ཟས་དེ་ལ་ལ་འདི་རེད་ཟེར་བ། འདི་ཆོས་འདི་རེད། ང་ཚོ་འདི་ད་ལ་ཡོད་བ། འོ་འདི་རེད་ཟེར་བ་ཁོང་ཚོ། འོ་འདི་ཙམ་ཤ་ནི་འདི་འདི་འདྲ་འགྲོ་བཞིན་ཁོ་རང་ནི་འདི་རེད། ག་རེ་ཟེར། ཝེཇ་རེད་བ། ཨ་ནི་དེ་ཅིས་དང་དེ་རེད། དེ་ཅིས་ཁོ་རང་ཡང་ལོབ་སི་ཊར་ཁོ་རང་ཡང་སྐྱིད་པོ་བྱུང་ཤག་ར། འོ་དེ་རེད། གཅིག་ཁོ་རང་ནས་མོན་སི་ཊར་ནས་ཁོ་རང་ཨ་རག་དང་བི་ཡར་དེ་ཆེད་དུ་ཁོ་མོན་སི་ཊར་རེད་བ། ང་དེ་བེ་ཇུ་འཐུང་བར་དེར་ངས་བེ་ཇུ་ལེན་མེད་རེད་བ། དེ་རེད་དེ་ཟིན་ད་དེ་འདྲའི་ཟ་ན་ཟིན་ད། ཨ་ནི་གྲོགས་པོ་རྣམ་པ་ཚོ་གིས་དེ་ངས་ད་གིན་ངས་ལྟོས་གོང་དུ་ཞུས་ཚར་སོང་ཡིན། ཨ་ནི་རྗེས་མ་ང་དངུལ་དེ་རག་དུས་ཨ་ནི་ང་ཚོ་གྲོགས་པོ་ཚང་མ་ལ་ངས་འདུག་ཟེར་ནས་ཨ་ནི་ཞལ་ལག་ཆུང་ཆུང་བཏང་ན་བསམ་དྲན་བྱུང་ར། ཞལ་ལག་ཤུགས་ཆེན་པོ་དེ་འདྲ་བཏང་ཐུབ་མ་རེད། ཨ་ནི་ཆུང་ཆུང་བཏང་ན་བསམ་བྱུང་ར། ངས་ད་ལན་དེ་ལ་དང་པོ་དེ་ལ་བྱུང་མ་སོང་ར། ངས་ཟེར་ནས་དངུལ་དེ་ཞེ་དྲག་ཟེར་འགྲོ་ས་མང་པོ་ཞིག་ཆགས་དུས་ཙམ་པ་ལ་ཨ་ནི་ཞེ་དྲག་རྙོག་པོ་མི་འདུག་ར། ཞེ་དྲག་ཟེར་ཡ་རྙོག་མ་སྙོམས་མ་སྙོམས་ཡོད་མ་སྙོམས་པ་ག་འདྲས་རེད་ཟེར་ན་དངུལ་དེ་དེ་ཟེར་ནས་སྤྲད་ཡ་མང་པོ་ཞིག་བྱེད་དུས་ཙམ་པ་ལ་ཞེ་དྲག་རྙོག་པོ་མི་འདུག་ར། འདི་མེད་དུས་ཙམ་པ་ལ་ཨ་ནི་གྲོགས་པོ་ཚོ་ད་མང་པོ་བཟོ་འདུག་ངས་འདི་ལ་ཌུ་འདི་འདྲ་ཅིག་ཉོས་ནས་ཏན་ཏན་བཟང་པོ་ཅིག་ད་རེས་དང་པོ་རང་བ་རེད། ངས་གྲོགས་པོ་རྣམ་པ་ཚང་མ་ལ་ངས་ལ་ཌུ་འདི་བཟོ་ཐུབ་པ་ཡིན་ན་ལ་ཌུ་འདི་བཟོ་ཕུལ་ནས་ངས་ཞུ་ཡ་ཡིན། ལ་ཌུ་དེ་ཁ་སྔ་མོ་ཆགས་ཤིང་དེ་རིང་རྡོག་རྡོག་ལ་ཡ་འདི་ར་བ་དང་པོ་རེད་ད་ཟེར་བྱས་བ། ང་ཚོ་ཡུ་ཊུབ་པ་གི་དཔེ་ཆ་ར་བ་དང་པོ་རེད་ད་ཡ་འདི་ངས་ད་གིན་དངུལ་འདི་བཏོན་ཚར་རེད། བཏོན་པའི་རྗེས་ལ་ནི་ད་ལྟ་ང་ད་འདི་སྔོན་མ་ཐེངས་མ་གསུམ་ང་གྱོང་རག་སོང་རེད། ཌོ་ལར་300་ཙམ་ང་གྱོང་རག་རེད། འདི་གྱོང་རག་ད་ད་ལན་འདི་ང་གྱོང་མ་རག་པ་ཞིག་ད་རེས་ཨེ་ཁོང་གསར་པ་བཟོས་ནས་ཐེངས་དང་པོ་ད་ལན་འདི་ཐེངས་དང་པོ་རེད་རག་པ། འདི་རྣམ་པ་ཚོ་ཚང་མས་ཀྱི་བཀའ་དྲིན་ཡོང་བ་ཞིག་རག་པ་རེད། ཁྱེད་རང་ཚོ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་རྐྱེན་གྱིས་ང་ད་ལན་འདི་བཟོས་བྱུང་སོང་། བྱུང་བ་ཡིན་ན་ཤི་ངས་ཁྱེད་རང་ཚོ་བཏོན་ཡོད། འདི་ད་ལན་རྣམ་པ་ཚོ་ལ་གལ་ཆེ་དུ་མ་བཟོ་བ། ནེག་སི་ཊི་ལ་ངས་རྣམ་པ་ཚོ་ལ་ནས་ཤུགས་ཆེན་པོ་ངས་ཡོད་ད་ཆུང་ཆུང་ཞིག་ད་ལྟ་ཞལ་ལག་ཅིག་དེ་འདྲ་བཤད་ད་ནི་ངས་རྣམ་པ་ཚོ་ལ་ཡང་སྐྱིད་པོ་བཟོ་ཡ་གི་རེ་བ་ཡོད་ཤེས། འདི་ཡང་ངས་འཁྲབ་ཡ་དེ་འཁྲབ་བྱས་རྣམ་པ་ཚོ་སྐྱིད་པོ་བཟོ་གི་ཡོད་ཤེས་ད། ལགས་སོ་ད་རེད། བཀྲ་ཤིས་བདེ་ལེགས། སྐུ་མདུན་ཡོད་ཞུ་ཐུབ་ན་ར་ཁོ་བསྟན་འཛིན་རྡོ་རྗེ། ཨ་ནི་དེ་ཁོ་རང་ཟླ་ཚེ་རིང་། ཨ་ནི་དེ་ཞུ་རུ་རྙིང་པ་དང་པོ་སྦེལ་ཀོབ་ཀེམ་དང་པོ་ས་གནས་བདུན་གཏོང་བ་ཡིན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ།